བུ་ཆུང་ཁ་བརྡ་དང་དེ་ནས་འདི་བསོད་ནམས་རྡོ་རྗེ་གཉིས་ཀྱི་ཉེ་ཆར་བགྲོ་གླེང་ཟེར་ན་མི་འདུག་རྩིས་བརྒྱབ་སོང་། དེ་ལ་སྐད་ཆ་ཁ་ཅིག་བཤད་དགོས་བསམ་སོང་། ག་རེ་ཡིན་ཟེར་བ་ན། སྤེན་པ་ཚེ་རིང་གི་རྒྱབ་སྐྱོར་བ་ཐ་ན་ལྟ་བ་མཁྲེགས་པོ་འཛིན་མཁན་ཁ་ཅིག་གིས་ང་དང་དེ་ནས་དཔལ་ལྡན་ཨ་ནེ་ཆོས་སྒྲོལ་མ། བུ་ཆུང་ཁ་བརྡ་ང་ཚོ་ད་འདྲ་བོ་འདྲ་བོ་རེད་ཟེར་ནས་ད་དེ་འདྲ་གི་པར་འདྲ་བོ་ཅིག་བཟོས་འདུག་བ། ཡིན་པ་ཡིན་ན་ང་ཚོ་རྦད་དེ་ལོགས་ཀ་རེད་ཤག་རེད་བ། བོད་པ་ཁ་ཅིག་དང་ངེད་གཉིས་ཀ་ཡིན་པ་ཡིན་ན་སྤྱིར་བཏང་ང་ག་རེ་ཆགས་ཀྱི་ཡོད་རེད་ཟེར་བ་ཡིན་ན། བོད་པ་གི་རྒྱལ་ཞེན་པ་དང་བོད་པ་གི་རིགས་ཞེན་པ། མི་རིགས་རིང་ལུགས་ཀྱི་ལྟ་བ་ཤུགས་ཆེན་པོ་ཡོད་མཁན་གྱི་དེའི་ནང་ལ་ཆགས་ཀྱི་ཡོད་རེད། དེ་ནས་དཔལ་ལྡན་ཡིན་པ་ཡིན་ན་ཁོ་རང་བོད་ལ་འཐབ་ཕྱོགས་གཅིག་གྱུར་བརྒྱུད་ནས་ཁོ་རང་འགྲོ་ཡོད་རེད་ཟེར་གྱི་འདུག་རེད་བ། འོ་དེ་གི་ཡིན་པ་ཡིན་ན་ཁོ་རང་རྒྱ་མིའི་གསང་བ་ཡིན་མིན་དེ་དྲང་པོ་ཁ་ནས་ང་ཧ་གོ་མི་འདུག་རེད་བ། འོ་དེ་འདྲ་ཅིག་རེད། དེ་ནས་འདི་ཨ་ནེ་ཆོས་དབྱིངས་སྒྲོལ་མ་ཡིན་པ་ཡིན་ན་སྤྱིར་བཏང་གི་བལ་ཡུལ་གྱི་རྒྱ་ནག་གཞུང་ཚབ་ལ་འགྲོ་བ་དང་དེ་འདྲ་གི་གནས་ཚུལ་མང་པོ་ཞིག་ཅིག་ད་དུང་རྒྱ་ནག་དང་ཐག་ཞེ་པོ་ཅིག་ཉེ་བོ་ཡིན་པ་ད་དེའི་གནས་ཚུལ་དེ་ད་ཡོངས་གྲགས་རེད་བ། འོ་དེ་འདྲ་རེད། ད་དེ་ཚོ་ལ་རྩ་བ་ཉིད་ཀྱི་བཅར་འདྲི་བྱས་ན་འགྲིག་གི་མི་འདུག་ཟེར་དེ་ང་འདྲ་བོ་ཡིན་པ་ཡིན་ན་མོས་མཐུན་མེད་རེད་བ། ཡིན་པ་ཡིན་ནའང་བཅར་འདྲི་བྱས་པ་ཡིན་ནའང་དེ་ཚོ་ལ་ཁྱེད་རང་ཚོ་ལ་ད་དེ་དེ་འདྲ་དེ་འདྲ་འདུག་དེ་འདྲ་གི་ཡོད་དགོས་ཡག་གི་རྒྱུ་མཚན་ག་རེ་རེད། རྒྱ་ནག་དང་ཐག་ཉེ་བོ་ཞེ་པོ་ཅིག་རེད་ཟེར་ནས་སྐད་ཆ་བཤད་ཀྱི་འདུག་ད་དེ་ཀུན་ལ་དམིགས་བསལ་གྱི་གསལ་བཤད་བྱ་ཡ་ཡོད་པས་ཟེར་ནས་དེ་འདྲ་གི་དྲི་བ་བཏང་ན་ཡག་པོ་འདུག་ག་རེ་ཟེར་བ་ན་ང་ཚོ་བོད་པའི་མི་གཅིག་ཡིན་པ་ཡིན་ནའང་ཕར་རྒྱ་མིའི་ལག་པ་ལ་ཤོར་མ་བཅུག་པ་བྱས་ནས་ཚུར་འཐེན་ཐུབ་པ་ཡིན་ན་ཡག་པོ་འདུག་འོ་དེ་འདྲ་ཡིན་པ་སོང་ཙང་ཡིན་རེད་བ། དེ་ནས་སུད་སི་གི་དཔལ་ལྡན་ལ་དངོས་གནས་དྲང་གནས་གི་ད་དཔང་རྟགས་ཁུངས་སྐྱེལ་ར་སྤྲོད་ག་ཚོད་ཅིག་ནས་ཧ་གོ་མེད་རེད་བ། གལ་སྲིད་སུད་སི་གི་དཔལ་ལྡན་ཟེར་དེ་དངོས་གནས་དེ་འདྲ་ཡིན་པ་ཡིན་ན་དེ་འདྲ་དེ་ག་དེ་ག་རེ་རེད་དེ། གཞན་པ་དེ་རྒྱ་ནག་གཞུང་ཚབ་ལ་མགོ་བཏགས་ནས་གི་འགྲོ་མཁན་ཁག་ཅིག་འདུག་བ། དེ་སྤེན་པ་ཚེ་རིང་རྒྱབ་སྐྱོར་བ་སྤྱི་མི་ཁག་ཅིག་དང་དེ་ནས་འདི་བོད་ལ་འགྲོ་ནས་གི་ཞེ་པོ་ཅིག་སྐྱིད་པོ་བྱུང་སོང་དཔེ་དེ། དེ་འདྲ་ཞིག་འགྲོ་ན་ཡག་པོ་འདུག་རྒྱ་ནག་གཞུང་ཚབ་ལ་མགོ་བཏགས་ནས་གི་འགྲོ་ན་ཡག་པོ་འདུག་ཟེར་ནས་གི་སྤེན་པ་ཚེ་རིང་རྒྱབ་སྐྱོར་བ་དེ་ཚོ་ལབ་དགོས་རེད་བ། དེ་ཚོ་ལབ་ཀྱི་མི་འདུག་ཨ། དེ་གི་བསོད་ནམས་རྡོ་རྗེ་ཟེར་འདི་དྲང་མོ་རྩ་བ་ཉིད་ནས་མ་རེད་རེད་བ། ག་རེ་ཟེར་བ་ཡིན་ན་ད་ལྟ་ཉེ་ཆར་དེ་སྤེན་པ་ཚེ་རིང་རྒྱབ་སྐྱོར་བ་དེ་ཚོས་བོད་ལ་འགྲོ་བ་དང་། འཐབ་ཕྱོགས་གཅིག་གྱུར་ཁང་བརྒྱུད་ནས་གི་བོད་ལ་འགྲོ་བ། དེ་ཙམ་ཞིག་མ་ཚད། ད་ལྟ་དེ་བོད་ལ་འགྲོ་ནས་གི་བརྙན་ཐུང་བཟོས་ནས་གི་དཔེ་དེ་རྒྱ་ནག་གཞུང་ཚབ་ལ་མགོ་བཏགས་ནས་གི་འགྲོ་བ་དེ། གཟི་བརྗིད་ལ་ངོམ་ནས་གི་དཔེ་དེ་ཞེ་པོ་ཅིག་རེད། དེ་འདྲ་ཅིག་འགྲོ་དགོས་ཀྱི་འདུག་ཟེར་ནས་གི་བོད་པ་དེ་ཚོ་ལ་སྐུལ་མ་གཏོང་མཁན་གི་བརྙན་བཟོ་མཁན་ཅིག་བ། དེ་ཚོ་རྩ་བ་ཉིད་ནས་གི་བསོད་ནམས་རྡོ་རྗེ་གི་ལབ་ཀྱི་མི་འདུག་ག་རེ་ཟེར་བ་ན། ཁོ་རང་གི་མཐུན་ཕྱོགས་དང་སྤེན་པ་ཚེ་རིང་གི་རྒྱབ་སྐྱོར་བྱེད་མཁན་ལ་ཆགས་བསྡད་ཡོད་རེད། དེ་འདྲ་ཡིན་པ་སོང་ཙང་བསོད་ནམས་རྡོ་རྗེ་ཟེར་ཡ་འདི་ཚོ་དྲང་མོ་ཟེར་ཡ་དེ། ཆེ་རི་ཕེ་ཁི་ཟེར་ཡ་དེ། ཁོ་རང་ཚོ་དང་ལྟ་བ་མི་མཐུན་པ་དེ་ཚོའི་སྒང་ལ་ཁོ་རང་ཚོ་དཔེ་དེ་ལག་པ་འཆང་ས་ཏིས་ཡོད་པ་ཡིན་ན་ཁོ་རང་ཚོ་འཆང་གི་རེད་མ་གཞི། གཞན་པ་དེ་ཚོ་ལ་ཁོ་རང་གི་ནང་མི་ཡོད་གི་ཡོད་རེད། དཔེར་ན་སྤེན་པ་ཚེ་རིང་གི་མཐུན་ཕྱོགས་མི་དེ་ཚོས་རྒྱ་ནག་གི་འཐབ་ཕྱོགས་གཅིག་གྱུར་ཁང་བརྒྱུད་ནས་གི་འགྲོ་བ་དང་དེ་ནས་བོད་ལ་འགྲོ་ནས་གི་སྤོབས་པ་མཐོན་པོའི་སྒང་ནས་གི་རྒྱ་ནག་གཞུང་ཚབ་ལ་མགོ་བཏགས་ཏེ་འགྲོ་བ་དེ་ཡག་པོ་འདུག་དེ་འདྲ་ཅིག་འགྲོ་དགོས་འདུག་ཟེར་ནས་གི་བརྙན་བཟོ་མཁན་དེ་ཚོས་མི་རྩ་བ་ཉིད་ནས་གི་རྟོགས་ཡོད་མ་རེད། དཔེར་ན་ད་ལྟ་བརྙན་བཟོ་མཁན་ཅི་འདྲ་ད་ལྟ་དེ་བུ་ཆུང་ཁ་བརྡ་གི་དྲི་བ་དེ་ལ་བཤད་ཚར་བ། དེ་ལ་རྩ་བ་ཉིད་ནས་སྐད་ཆ་བཤད་མ་སོང་བ། དེ་འདྲ་ཡིན་པ་སོང་ཙང་དྲང་མོ་མ་རེད། དེ་ལས་ལྡོག་སྟེ་ཉིད་གི་དཔེ་དེ་བོད་པ་རྒྱལ་གཅེས་པ། དངོས་གནས་དྲང་གནས་གི་བོད་པའི་སྤྱི་ཚོགས་ནང་ལ་གསར་འགྱུར་སྤེལ་ནས་གི་སྤྱི་བཏང་གོ་རྟོགས་སྤེལ་ནས་གི་བོད་པའི་སྤྱི་ཚོགས་ལ་ཕན་ཐོགས་ཞེ་པོ་ཅིག་བྱེད་མཁན་དང་དེ་ནས་བཙན་བྱོལ་ནང་ལོགས་ནས་གི་མང་གཙོ་འགྲོ་ལུགས་ལ་དཀའ་ངལ་འཕྲད་ནས་གི་སྐུ་མདུན་དགོངས་པ་ལྟར་དུ་མང་གཙོ་སྲུང་སྐྱོབ་བྱེད་མཁན་དང་བཅའ་ཁྲིམས་སྲུང་སྐྱོབ་བྱེད་མཁན་གྱི་བོད་པ་ཁ་ཅིག་ལ་ཡང་མ་ཉེས་ཁ་གཡོག་བྱས་ནས་གི་ཨོ་ད་དེ་ཞེ་པོ་ཅིག་སྐད་ཆ་བཤད་གི་འདུག་བ། དེ་ཚོ་རྩ་བ་ཉིད་ནས་གི་དྲང་མོ་མ་རེད། དེ་འདྲ་ཡིན་པ་སོང་ཙང་བསོད་ནམས་རྡོ་རྗེ་ཟེར་འདི་རྩ་བ་ཉིད་ནས་གི་མི་དྲང་མོ་ཅིག་མ་རེད། ཡིན་པ་ཡིན་ནའང་བུ་ཆུང་ཁ་བརྡ་གི་བསོད་ནམས་རྡོ་རྗེ་ཟེར་འདི་མི་དྲང་མོ་མ་ཡིན་པ་དེ། རྩ་བ་ཉིད་ནས་གི་ཧ་མ་གོ་བ་ཞིག་ནས་གི་དང་པོ་ནས་གི་བགྲོ་གླེང་བྱེད་པའི་སྐབས་དེ་ལ་ཡིན་པ་ཡིན་ན། དང་པོ་ནས་གི་འགྲིག་ཡག་གི་བསམ་བཏང་གི་འདུག་དང་པོ་ནས་གི་འགྲིག་ཡག་བསམ་བཏང་གི་ཡོད་རེད། བསོད་ནམས་རྡོ་རྗེ་ཡིན་པ་ཡིན་ན་དང་པོ་ནས་གི་དཔེ་དེ། ཀུན་སློང་དང་དམིགས་ཡུལ་དེ་ག་རེ་རེད་ཟེར་བ་ཡིན་ན་ཁོ་རང་གི་གྲ་སྒྲིག་གསལ་པོ་ཞིག་འདུག་གཙང་མ་གི་མདེའུ་གསུམ་དེ་གྲ་སྒྲིག་ཞིག་འདུག་མདེའུ་དང་པོ་དེ་སུད་སི་གི་དཔལ་ལྡན་རེད། མདེའུ་གཉིས་པ་དེ་ཨ་ནེ་ཆོས་དབྱིངས་སྒྲོལ་མ་རེད། མདེའུ་གསུམ་པ་དེ་བོད་པ་ཁ་ཅིག་ཡིན་འདུག་ད་བོད་པ་ཁ་ཅིག་མདེའུ་ད་ག་ཟེ་མདེའུ་རྫུན་མ་རེད་བ། དེ་ནས་ཨ་ནེ་ཆོས་སྒྲོལ་མ་དེ་ཟེར་མདེའུ་བཙན་པོར་བཞག་དེ་ནས་སུད་སི་གི་དཔལ་ལྡན་ཟེར་དེ་ད་མདེའུ་ཞི་ག་ཞི་ག་འདྲ་བོ་ཅིག་རེད་ཤག་སུད་སི་དཔལ་ལྡན་དེ་འདྲ་ཡིན་པ་ཡིན་ན་དེ་ནས་འདི་ངས་གོང་ནས་ཞུས་པ་ནང་བཞིན་དུ་སྤེན་པ་ཚེ་རིང་གི་རྒྱབ་སྐྱོར་བ་བོད་ལ་འགྲོ་ནས་གི་རྒྱ་ནག་གཞུང་ཚབ་ལ་མགོ་བཏགས་ནས་གི་འགྲོ་བ་དེ་ཡག་པོ་ཞེ་པོ་ཅིག་རེད་ཟེར་ནས་གི་ཉན་ཟེར་མཁན་དེ་ཚོ་ལ་དགག་པ་རྒྱག་དགོས་རེད་བ། རྒྱག་མ་སོང་། དེ་འདྲ་ཡིན་པ་སོང་ཙང་བསོད་ནམས་རྡོ་རྗེ་གི་སྐད་ཆ་བཤད་པ་དེ་དྲང་མོ་མ་རེད། དེ་ནས་རྒན་ལྷ་བཟང་ཁོང་ངང་ལ་སླེབས་པ་ཡིན་ན་བུ་ཆུང་ཁ་བརྡ་དང་དེ་ནས་འདི་བསོད་ནམས་རྡོ་རྗེ་གཉིས་ཀ་དྲང་མོ་མ་རེད། དངོས་གནས་དྲང་མོ་མ་རེད། ཁོ་རང་གཉིས་ཀ་གི་རིན་ཆེན་རྟ་ལོ་གི་སྐད་ཆ་བཤད་པ་ལ་ཡིད་ཆེས་ནས་གི་ལྷ་བཟང་ཚེ་རིང་གི་སྐད་ཆ་བཤད་ལུགས་དེ་ཚོ་རྫུན་མ་རེད་ཟེར་ནས་གི་སྐད་ཆ་བཤད་གི་འདུག་དེ་ཚོ་དྲང་མོ་རྩ་བ་ཉིད་ནས་མ་རེད། ལྷ་བཟང་ཚེ་རིང་དང་རིན་ཆེན་རྟ་ལོ་གཉིས་ཀ་ནང་ལོགས་ནས་གི་མིའི་གཤིས་ཀ་ཡིན་ན་འདྲ་གི་འདུག་གང་ཞིག་ཐོག་ནས་གི་དྲང་མོ་བཤད་མཁན་དེ་སུ་ཆགས་བསྡད་ཡོད་རེད་ཟེར་བ་ཡིན་ན་སྤྱི་ཡོངས་ཆ་ནས་གི་ལྷ་བཟང་ཚེ་རིང་ཏན་ཏན་ཆགས་བསྡད་ཡོད་རེད། རིན་ཆེན་རྟ་ལོ་ཡིན་པ་ཡིན་ན། བོད་པ་གི་ཐེབས་རྩ་སྒེར་བདག་བྱས་པ་དང་པཎ་ཆེན་རིན་པོ་ཆེ་ལ་དར་ཆ་ནག་པོ་ཁུར་ནས་གི་མགོ་བཤིག་མཁན་གི་རྒྱབ་ནས་ཡོད་པ་གི་ད། དོགས་པ་ཡོང་མཁན་མི་ཆགས་བསྡད་ཡོད་རེད་པ། དེ་འདྲ་ཡིན་པ་སོང་ཙང་རིན་ཆེན་རྟ་ལོ་དང་། དེ་འདྲ་དེ་ལྷ་བཟང་ཚེ་རིང་གཉིས་ཀ་གི་བར་རུ་ནས་གི་ད་ཡང་ཅིག་བཅད་པ་ཡིན་ན་སྐད་ཆ་སུ་ལ་རིན་ཐང་ཡོད་རེད་ཟེར་བ་ཡིན་ན་ཏན་ཏན་གི་བོད་པ་མང་ཤོས་ལྷ་བཟང་ཚེ་རིང་ལ་ཏན་ཏན་ཡིད་ཆེས་བྱེད་ཀྱི་རེད་བསམ་གྱི་ཡོད། ལྷག་པར་དུ་ད་བདེན་པ་དང་དྲང་མོ་ལ་དགའ་མཁན་ཅིག་ཡིན་པ་ཡིན་ན་ཏན་ཏན་གི་ཡིད་ཆེས་བྱེད་ཀྱི་ཡོད་རེད། ད་ལྟ་ཕྱོགས་རིས་བྱེད་མཁན་ཅིག་ཡིན་པ་ཡིན་ན་གནས་ཚུལ་ལོགས་རེད་པ། འོ་དེ་འདྲ་ཡིན་པ་སོང་ཙང་ངས་མདོར་བསྡུས་ག་རེ་ཞུ་གི་ཡོད་ཟེར་བ་ཡིན་ན་བུ་ཆུང་ཁ་བརྡ་དཔེ་དེ། ཁོ་རང་དཔེ་དེ་བདེན་ཁ་ཞེ་པོ་ཅིག་ཡོང་གི་འདུག་ཨ། དབྱིན་ཇིའི་སྒང་ནས་ཞུས་པ་ཡིན་ན་ནའི་ཝི་ཟེར་ཡ་དེ་རེད་འདུག་དངོས་གནས་དྲང་གནས་གི་དཔེ་དེ་བསོད་ནམས་རྡོ་རྗེ་ལ་ཡིད་ཆེས་ནས་གི་ཡག་པོ་ཅིག་འདུག་ཡ་ཆེད་དུ་སྐད་ཆ་བཤད་གི་འདུག་ཨ། ཀུན་སློང་དེ་རེད་འདུག་བསོད་ནམས་རྡོ་རྗེ་གི་ཀུན་སློང་དེ་བུ་ཆུང་ཁ་བརྡ་ནག་པོ་བཟོ་ཡ་དེ་རེད་འདུག་དེ་ནས་དེའི་ཀུན་སློང་སྒང་ནས་གི་དཔེ་དེ། བུ་ཆུང་ཁ་བརྡ་གི་བསོད་ནམས་རྡོ་རྗེ་ལ་དྲི་བ་གཏོང་དགོས་རེད་པ། ཁྱེད་རང་ལ་དཔང་རྟགས་ག་རེ་ག་རེ་ཡོད་ཟེར། ང་ལ་ད་ལྟ་དེ་དཀའ་སྡུག་གི་པེ་ཤ་བཏང་ཡོད་པ་དང་དེ་ནས་ང་ཨ་རིའི་ནང་ལ་འགྲོ་ནས་གི་ཕྱག་ལས་ཟླ་གྲངས་སྲིད་སྐྱོང་ལངས་ཡ་ལ་ལས་འགུལ་སྤེལ་གི་ཡོད་རེད་ཟེར། དེ་ལ་ད་དཔང་རྟགས་ག་རེ་ཡོད་ཟེར་དགོས་རེད་པ། ད་ཁ་ཁོ་ཅིག་དྲི་བ་གཏོང་གི་མི་འདུག་ང་ལ་དྲི་བ་མེད། ཁྱེད་རང་གི་དཀྲོག་གཏམ་སྤེལ་གི་མ་འདུག་དེ་མ་གཞི་གཞན་པ་ཁྱེད་རང་ང་ལ་དྲི་བ་གཏོང་ཟེར་གི་འདུག་དེ་ནས་བསོད་ནམས་རྡོ་རྗེ་དགའ་ཐག་ཆོད་ནས་གི་ཁོ་ག་བ་ཁྲིད་གི་འདུག་བ་ད། ཁྲིད་ནས་གི་དེ་ནས་སྒང་ལ་ནག་ཉེས་འདྲ་མི་འདྲ་གཡུག་ནས་ཡོང་གི་ཡོད་རེད་བ། དེ་འདྲ་ཅིག་ཡོང་བའི་སྐབས་དེ་བ་ལ་ཡིན་པ་ན་བུ་ཆུང་ཁ་བརྡ་ཧ་འགྲོ་བ་ལས་ནས་གི་ཧོན་ཐོར་ནས་གི་དཔེ་དེ་གྲ་འགྲིག་མི་འདུག་གྲ་འགྲིག་མི་དགོས་པའི་རྒྱུ་མཚན་ག་རེ་རེད་ཟེར་བ་ན་ཁོ་རང་བསོད་ནམས་རྡོ་རྗེ་ལ་ཡིད་ཆེས་ཡ་མང་དྲགས་ནས་གི་འགྲིག་ཡག་གི་བསམ་གཏོང་གི་འདུག་བསོད་ནམས་རྡོ་རྗེ་ཟེར་དེ་མི་དེ་འདྲ་མ་རེད། དར་ནག་ཚང་མ་དེ་འདྲ་རེད། དར་ནག་གི་ནང་ལོགས་གི་དགྲ་བོ་ཨང་དང་པོ་དེ་ང་ཚོ་བོད་པ་གི་ནང་ནས་གི་དར་ནག་དང་ལྟ་བ་མི་མཐུན་མཁན་དེ་ཚོ་རེད་ད། རྒྱ་མི་མ་རེད་ད། ཁོ་ཚོ་རྒྱ་མི་ཞེ་དྲག་ཞེ་དྲག་དགྲ་བརྩི་གི་མ་རེད། དར་ནག་ནང་ལོགས་ནས་གི་རྒྱ་མི་ལ་ངོ་རྒོལ་བྱེད་མཁན་དང་སྐྱོན་བརྗོད་བྱེད་མཁན་དཔེ་ཉུང་ཉུང་རེད། དེ་ལས་ལྡོག་སྟེ་ནས་གི་དར་ནག་མང་པོ་གི་རྒྱ་མི་ལ་ངོ་རྒོལ་བྱས་པ་ན་བོད་པ་ལ་སྡུག་པོ་གཏོང་གི་རེད། རྒྱ་མི་ལ་ངོ་རྒོལ་བྱེད་ཡ་ཡོད་མ་རེད། རྒྱ་མི་ལ་ངོ་རྒོལ་བྱེད་མཁན་དེ་ཚོ་བོད་པ་དང་རྒྱ་ནག་བར་ལ་དཀྲུག་ཤིང་རྒྱག་མཁན་རེད་ཟེར་ནས་གི་རྒྱ་ནག་གི་ཚབ་བྱས་ནས་གི་སྐད་ཆ་བཤད་ཀྱི་ཡོད་རེད་པ་ད། ཡིན་པ་ཡིན་ནའང་བོད་པ་ནང་ཁུལ་ལ་སླེབས་པ་ཡིན་ན་གུ་ཡངས་དང་བཟོད་སྒོམ་བསམ་ཤེས་རྩ་བ་ཉིད་ནས་ཡོད་མ་རེད། རྒྱ་ནག་ལ་སྐད་ཆ་བཤད། མཉམ་པོ་བསྡད་ཀྱི་ཡིན། སྐད་ཆ་བཤད་ཀྱི་ཡིན། ཆོས་དང་ཟང་ཟིང་གི་འབྲེལ་བ་བྱེད་ཡ་ཡོད་མ་རེད། བོད་པ་ནང་ཁུལ་ལ་ཐུག་པ་ཡིན་ན་ཆོས་དང་ཟང་ཟིང་གི་འབྲེལ་བ་བྱེད་ཀྱི་འདུག་ད། བུ་ཆུང་ཁ་བརྡ་ལ་འབྲེལ་བ་བྱེད་ཀྱི་ཡིན་ཟེར་ནས་གི་ཐེངས་མ་ཁ་ཤས་ལབ་སོང་། བུ་ཆུང་ཁ་བརྡ་གྲ་འགྲིག་རྩ་བ་ཉིད་ནས་མི་འདུག་ཨོ་ཁྱེད་རང་ང་ལ་བྱེད་པ་ཡིན་ནའང་གི་མི་འདུག་ང་ད་ལྟ་ཡང་གུ་ཡངས་པོ་ཡིན་ཟེར་གི་འདུག་དེ་འདྲ་ཞིག་ཡག་པོ་ག་ཚོད་བྱས་པ་ཡིན་ནའང་བསོད་ནམས་རྡོ་རྗེ་གི་བསམ་བློ་ལ་འགྱུར་བ་མི་འདུག་དེ་ག་རེ་མཚོན་གི་ཡོད་རེད་ཟེར་བ་ཡིན་ན་དར་ནག་ཟེར་ཡ་དེ་འདྲ་རེད། བོད་པ་ནང་ཁུལ་ལ་ཐུག་པ་ཡིན་ན་སྟག་ནང་བཞིན་དུ་རེད། བོད་པ་ནང་ཁུལ་དཀྲུག་མཁན་དང་གཏོར་མཁན། བོད་པ་ནང་ཁུལ་གན་སི་ཁོ་ཆོས་ཟེར་ནས་གི་ངས་ད་ལོ་ལྔ་ལ་སྐད་ཆ་བཤད་ཡིན་པ་དེ་བཟོ་མཁན་དེ་དར་ནག་རེད་ད། དེ་ཡིན་གཅིག་མིན་གཉིས་ཧ་གོ་དགོས་རེད། བོད་མི་རིགས་ཀྱི་བསམ་བློ་གི་རང་དབང་དང་སྨྲ་བརྗོད་ཀྱི་རང་དབང་མང་གཙོ་བཀག་མཁན་དེ་སུ་རེད་ཟེར་བ་ཡིན་ན། དངོས་གནས་དྲང་གནས་ཀྱི་བོད་པ་ནང་ཁུལ་ནས་གི་དར་ནག་ཆགས་བསྡད་ཡོད་རེད་ད། ད་གསལ་བོ་གསལ་རྐྱང་ཁ་སང་ཕྱི་ལོགས་བཏང་སོང་། ད་བོད་པ་བར་ནས་གི་བསྡད་མཁན་གི་བུ་ཆུང་ཁ་བརྡ་འདྲ་བོ་དེ་ཚོ་ཡིན་པ་ཡིན་ན་ཁྱེད་རང་ཚོ་ཞེ་པོ་ཅིག་ད་དར་ནག་ལ་མཐུན་པོ་བྱས་ན་ཅིག་འགྲོ་ས་ཅིག་འདུག་དྲང་མོ་ཡིན་ན་འགྲོ་ས་ཅིག་འདུག་ཟེར་ཏེ། ཁྱེད་རང་ཚོས་མགོ་སྐོར་བཏང་གི་ཡོད་ད། དར་ནག་ལ་ཕྱོགས་རིས་མ་གཏོགས་དྲང་མོ་ཚོ་འགྲོ་ས་ཡོད་མ་རེད། དེ་ཡིན་གཅིག་མིན་གཉིས་ཧ་གོ་དགོས་རེད། དྲང་མོ་འགྲོ་ས་སུ་ཡོད་རེད་ཟེར་བ་ཡིན་ན་ང་ཚོའི་ཕྱོགས་གཏོགས་ལ་ད་ཡོད་རེད་ད། ཉམས་པ་སླར་གསོ་གི་ཕྱོགས་གཏོགས་ལ་དྲང་མོ་ཞུས་པ་ཡིན་ན་འགྲོ་ས་ཡོད་རེད། དར་ནག་ལ་ཡོད་མ་རེད། དར་ནག་ལ་ཡིན་གཅིག་མིན་གཉིས་ཕྱོགས་རིས་བྱེད་དགོས་རེད། ཕྱོགས་རིས་མ་བྱས་པ་ཡིན་ན་ཁྱེད་རང་དར་ནག་གི་དགྲ་རེད། ག་ཚོད་དྲང་མོ་བྱས་པ་ཡིན་ནའང་ དགྲ་རེད། བོད་པ་གི་ཆེད་དུ་ག་ཚོད་ལས་འགུལ་སྤེལ་བ་ཡིན་ནའང་དགྲ་རེད། སྐུ་མདུན་སྲུང་སྐྱོབ་བྱེད་ཡ་ཆེད་དུ་ག་ཚོད་སྐད་ཆ་བཤད་པ་ཡིན་ནའང་དར་ནག་གི་དགྲ་རེད། དར་ནག་ལ་རྒྱབ་སྐྱོར་མ་བྱས་པ་ཡིན་ན་དེ་ནི་ཚང་མ་དར་ནག་གི་དགྲ་རེད། དར་ནག་ལ་རྒྱབ་སྐྱོར་བྱས་པ་ཡིན་ན་ད་ལྟ་གི་དེ་རྒྱ་མིའི་གཞུང་ཚབ་ལ་མགོ་བཏགས་ནས་གི་བོད་ལ་འགྲོ་ན་ཡག་པོ་འདུག་ཟེར་ནས་གི་སྐད་ཆ་བཤད་མཁན་དེ་ཚོ་ལ་ཡིན་པ་ཡིན་ནའང་བསོད་ནམས་རྡོ་རྗེ་གི་སྲུང་སྐྱོབ་བྱས་ནས་གི་བཀའ་བཀོད་ཅིག་ལབ་གི་མི་འདུག་ད་ག་ནང་བཞིན་དུ་སྤེན་པ་ཚེ་རིང་ཡིན་པ་ཡིན་ནའང་ད་རྒྱལ་བ་རིན་པོ་ཆེ་ལ་ཡང་བསྐྱར་དུ་ཡང་དུ་བསྐྱར་དུ་མཚན་སྨད་ག་ཚོད་ཞུས་ཡོད་རེད། ད་ལྟ་དར་ནག་དེ་ཚོས་ནི་ང་ཚོའི་པར་བཞི་ལྔ་དྲུག་ཙམ་གཏོང་གི་འདུག་དེ་ཚོ་ཚང་མ་ལས་ཀྱང་ལྷག་གི་སྐུ་མདུན་ལ་མཚན་སྨད་ཀྱི་སྐད་གཙོ་བོ་གཅིག་དེ་སྤེན་པ་ཚེ་རིང་ཆགས་བསྡད་ཡོད་རེད། དེ་ཚོ་ཚང་མ་ལས་ལྷག་གི་བོད་པ་རྒྱ་ནག་ལ་བཙོང་མཁན་དེ་སྤེན་པ་ཚེ་རིང་ཆགས་བསྡད་ཡོད་རེད། ག་རེ་ཟེར་ན་བོད་པ་དེ་རྒྱ་མིའི་ཆ་ཤས་ཡིན་པ་སྤེན་པ་ཚེ་རིང་ཁས་ལེན་གྱི་ཡོད་རེད། ནི་ཁམས་པ་དང་ཨ་མདོ་མངའ་རིས་དེ་ཚོའི་བོད་པ་གཙང་མ་མ་ཡིན་པ་ཁོ་རང་ཁས་ལེན་གྱི་ཡོད་རེད། མདོ་སྨད་དེ་ཚོ་ངོ་མ་ངོ་མ་ནི་ཁོ་རྒྱ་ནག་འོག་ཏུ་ཤོར་རེད་ཟེར་ནས་ཁོ་རང་གི་ཁས་ལེན་གྱི་ཡོད་རེད། ད་དེ་འདྲ་གི་གནས་ཚུལ་མང་པོ་ཡོད་རེད་བ། དེ་ནས་སྐུ་མདུན་ལ་ད་དཔེ་དེ་མཚན་སྨད་ཞུ་བ་གི་དཔང་རྟགས་ད་ང་ཚོ་ཡོད་པ་རེད་བ། རྣམ་པ་ཚོས་འོ་དེ་གཟིགས་དང་། དེ་འདྲ་ཡིན་པ་སོང་ཙང་སྐུ་མདུན་ལ་མཚན་སྨད་ཞུ་མཁན་སྒང་ནས་སྐད་ཆ་བཤད་ན་འདྲ་གི་འདུག་བོད་པ་རྒྱ་ནག་ལ་བཙོང་མཁན་ཟེར་ན་མི་འདུག་བོད་པ་རྒྱ་ནག་ལ་སྤྲད་མཁན་ཟེར་ན་མི་འདུག་དེའི་ཆ་ནས་ཁོ་གི་སྐད་ཆ་བཤད་པ་ཡིན་ནའང་སྤེན་པ་ཚེ་རིང་། ཨ་ནེ་ཆོས་དབྱིངས་སྒྲོལ་མ་དང་དེ་ནས་དཔལ་ལྡན་ལགས་གཉིས་ཀ་ལས་ཀྱང་ལྷག་ཅིག་རེད། ཨ་ནི་བོད་རྒྱ་ནག་གི་ཆ་ཤས་ཆགས་བསྡད་ཡོད་པ་དང་ད་དབུ་མའི་ལམ། དེ་ངས་དགོས་པའི་དབང་གིས་བཀའ་གནང་བ་རེད་ད། རེད་བ། འོ་འདི་ལབ་བཞག་ཡོད། ད་འདིའི་སྒང་ལ་རྒྱལ་བ་རིན་པོ་ཆེ་ང་བཀའ་བཀྱོན་ཕེབས་པ་ཡིན་ནའི་ང་ནི་ཟེར་ཡ་མ་གཏོགས་ཅིག་འགྲོ་ཡ་གང་ཡང་ཡོད་མ་རེད། རེད་བ། 11པའི་ནང་ལ་ཁེལ་མྱོང་ངས། སྤྱི་ཟླ་བྱས་ན། སྤྱི་ལོ་བྱས་ན་ཕལ་ཆེར་སྤྱི་ལོ་2017གྱི་ཕྱི་ཟླ་དང་པོ་འཁེལ་གྱི་བསམ་དྲན་བྱུང་། བོད་ཟླ་11པའི་ནང་ལ་ཁ་སང་ད་རྡོ་རྗེ་གདན་ལ་ཡར་དུས་འཁོར་དབང་ཆེན་བྱས་ཚེ་དང་པོ་འཆར་གཞི་འདུག་ཟེར་བ། ཡང་ང་སྨན་བཅོས་བྱས་ཡ་དང་དེ་འདྲས་ཀྱི་ཐོག་ནས་བྱས་ནས་འདི་ཕར་འགྱངས་པ་རེད། ད་འདི་ཕར་ཟླ་གཉིས་འགྱངས་པ་དེ་ད་ལོ་རྗེས་མའི་བོད་ཟླ་11པའི་ནང་ལ་རྡོ་རྗེ་གདན་དུས་འཁོར་དབང་ཆེན་བྱེད་ཡག་གི་རྩིས་འདུག་ཟིན། རྒྱལ་བ་རིན་པོ་ཆེས་བཀའ་གནང་རྒྱུ་དེ་ངས་དགོས་པའི་དབང་གིས་བཀའ་གནང་བ་རེད་ད། རེད་བ། འོ་འདི་ལབ་བཞག་ཡོད། ད་འདིའི་སྒང་ལ་རྒྱལ་བ་རིན་པོ་ཆེ་ང་བཀའ་བཀྱོན་ཕེབས་པ་ཡིན་ནའི་ང་ནི་ཟེར་ཡ་མ་གཏོགས་ཅིག་འགྲོ་ཡ་གང་ཡང་ཡོད་མ་རེད། ལས་ངན་ཚོ་སོ་བློས་བཏང་མ་ཐུབ་ནི་ཚུར་སླེབས་པ་རེད་བ་ད། ཚོ་བློས་བཏང་ཐུབ་ཡོད་ན་བོད་ནང་ལ་བསྡད་ཡོད་རེད། བོད་ནང་ལ་ཡོད་མཁན་ཚོ་དངོས་གནས་སོ་བློས་བཏང་ནས་བསྡད་ཡོད་རེད། དེ་ཡིན་དུས་ཚང་མ།